བཀྲ་ཤིས་བདེ་ལེགས། ཁམས་བཟང་། མ་མཇལ་ཡུན་རིང་། ཚང་མ་ལོ་མ་མཇལ་ཡུན་རིང་། ཡང་བསྐྱར་པེ་དེ་ཐག་ཆོད་ཡིན་ར། ཨ་ནི་ད་རིང་ངས་ཅིག་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ན་ལོ་ཊི་སུའི་ག་ཅིག་གླེང་ག་ཡ། བྱས་ཙང་ཁྱེད་ཚོ་ཚང་མ་མཁྱེན་རྒྱུ་རེད། སྤྱི་ཟླ་10པའི་གི་ཚེས་10ཉིན་མོ་འདི་ལ་ཨ་ནི་ང་ཚོ་ལོ་ཊི་སུའི་ཚང་མ་གི་ཕྲུ་གུ་ལ་ཡ་སྐད་བཏང་ནས་ར། ཨ་ནི་ད་རིང་ང་ཚོ་ལོ་ཊི་སུའི་ག་ཅིག་གླེང་ག་ཉིན་མོ་རེད་ཡ། ཨ་ནི་ང་ཚོ་ད་བསྐྱར་པེ་ཤི་མཉམ་དུ་ལོ་ཊི་སུ་ལ་འགྲོ་རོགས། དེ་ཨ་མ་བཀྲ་ཤིས། ཨ་མ་བཀྲ་ཤིས། ཨ་མ་བཀྲ་ཤིས། གཅིག་ལབ་ད། ལབ་ད། ཨ་མ་གཅིག་ལབ་ད། ཨ་མ་བཀྲ་ཤིས་བཀྲ་ཤིས་བདེ་ལེགས། ཨ་མ་བཀྲ་ཤིས་གཅིག་ལབ་ད། ད་རིང་ག་རེ། ལབ་ད་ཨ་མ། ཨ་མ་ལབ་ད། བ། གཅིག་ལབ་ད་ཨ་མ། གཅིག་ལབ་ད། བའི་ལབ་ད། བའི་མ་ལབ་ད། བཀྲ་ཤིས་བདེ་ལེགས་ལབ་ད། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཞེ་དྲག་དཀར་ཟས་ད་འདི་བསྟན་ད་ཨ། ད་ང་ཚང་མ་ཡ་ལོ་ཊི་སུ་ལ་འགྲོ་ར། ང་རོགས་པ་ཁ་ཤས་ཤིག་སྒུག་སྡོད་ར། རོགས་པ་སླེབས་ཚར་ཅེས་མེད་རྒྱུ་འགྲོ་ཤག་ཧ་གི་ཨ། བདེ་ལེགས། གཅིག་གསུངས་ད། བཀྲ་ཤིས་བདེ་ལེགས། ཁྱེད་ཞུ་ཡས་མི་འདུག་ཁྱེད་རང་འདིར་ཕེབས་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལས་ཁ་ཤས་ཤིག་ཕེབས། བཀྲ་ཤིས་བདེ་ལེགས། ཨའོ་ཉི་མ་བཀྲ་ཤིས་བདེ་ལེགས། ཊི་སུའི་གླིང་ག་བཀྲ་ཤིས་བདེ་ལེགས། བདེ་བོ། བཀྲ་ཤིས་བདེ་ལེགས། བདེ་བོ་བདེ་རྐྱང་ཡིན་ལོང་། བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། དེ་ང་ཚོ་འདི་ཨེག་སི་དགེ་རྒན་ཚང་མ་སླེབས་འདུག་ད་ལྟ་གནམ་གཤིས་ཡང་ལྟ་དུ་གནམ་གཤིས་ལྟ་དུ་ཡོད་ཚོ་གདོང་ཉོས་ལྟ་དུ་གནམ་གཤིས་ཡོད་ཚོ། བཀྲ་ཤིས་བདེ་ལེགས་རྒན་ལགས། བདེ་བོ། བཀྲ་ཤིས་བདེ་ལེགས་རྒན་ལགས། དེ། ལོ་ཊི་སུ། སྔོན་མ་ཡིན་ན་ཡང་ང་དྲན་གྱི་འདུག་སྔོན་མ་སྤྱི་ཟླ་10པའི་ཚེས་10ཉིན་མོ་དེ་ལ་ཡང་ང་ཚོ་ཚང་མ་དེ་ཐང་རི་འགྲོ་གཙང་མ་བཟོ་མར་ཆི་པཱསི་སྐུ་མགྲོན་གཙོ་བོ་ཚང་མ་དེ་ལ་དེ་རེད་ཡ། ཡིན་ནའི་ད་ལྟ་སྐབས་རེ་ད་ལྟ་ང་ཚོ་ལོ་ཊི་སུ་དེ་ཁྱེད་ཚོ་ཚང་མ་ང་ཁ་སང་ལ་ཡ་ནོར་ཞིག་གོ་དེ་ལོ་ཊི་སུ་སྒོ་བརྒྱབ་ཡོད་མ་རེད། ད་ཡིན་ནའི་ལོ་ཊི་སུ་པ་རའི་མ་རི་ཟེར་ད་པ་རའི་མ་རི་སྦྱིན་བདག་ལྔ་པ་དུ་ཟེར་ད། སྔོན་མ་ཡང་ང་ཚོ་སློབ་གྲྭ་དུ་ང་རང་སློབ་གྲྭ་དུས་ཚོད་སྐབས་སུ་ཡ་དེ། ཐང་འདི་དེ་ལ་རྩེད་མོ་ད་རྩེ་མ་མྱོང་ཡོད། ག་ཅིག་ན་ཁྱེད་ཚང་མ་མཁྱེན་རྒྱུ་རེད། ཅོར་པེ་ཤི་ལ་གཟུགས་པོ་ལ་སྤུ་མང་པོ་ཡོད་ར། འོན་ཀྱང་ང་རྩེད་མོ་འགྲན་བསྡུར་ནས་ག་དུས་ན་སི་ཀིབ་བྱེད་དུ་ཡོད། ག་ཅིག་ལ་ན་ཡང་མི་ཆ་ལེ་གི་ར། འོན་ཀྱང་ནས་ང་རྩེད་མོ་འགྲན་བསྡུར་འདི་ད་ལྟ་བར་དུ་རྩེ་མྱོང་མེད། Even I don't even go for the march past, you know, march past བི་རྩེ་མྱོང་མེད། ག་ཅིག་ལ་ན་ཡང་མར་ཆི་པཱསི་ལ་ཡང་སྐབས་རེ་གཅིག་ལ་སྐབས་རེ་གཅིག་ལ་ཡང་མར་ཆི་པཱསི་ལ་ཡང་ཤོར་པེན་གྱོན་ནས་མར་ཆི་པཱསི་རྩེ་ཡ་རེད་འགྲོ་ཡིན་འགྲོ་འགྲོ་ལ་ས་ཡ། ཨ་ལ། གཅིག་གསུངས་ད། དེ་ཨིན་དྲ་ཞིག་ཟེར་གོ་ཡ་བུ་དེ་ཚོའི་པར་ཕོར་མེན་སི་བྱས་རེད་ཤག་ཨ་ལ། ཨ་ལ། གླིང་ག་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེའོ། རྒན་ལགས་བཀྲ་ཤིས་བདེ་ལེགས། རྒན་ལགས་ཀྱི་པར་ཕོར་མེན་སི་ཡོད་ས་རེད་ད་ད་རིང་། འདི་སྤུ་གུ་གི་པར་ཕོརམ་བྱས་རེད་ཤག་སྟེ། དེ་ལོ་ཊི་སུ་ལ་སྤུ་གུ་ཁྱེད་ཚོ་ཚང་མ་སྤུ་གུ་དབྱིན་ཇི་སློབ་གྲྭ་འགྲོ་བཏང་ར། སྤུ་གུ་ཨིན་ཌ་མ་ཤི་བཏང་མ་ཤི། ལོ་ཊི་སུ་ལ་སྤུ་གུ་གང་མང་མང་བཏང་རོགས་གནང་། ཨ་ལེ། ང་རྒྱ་མ་རེད་ད། ང་རྒྱ་གར་རེད་ལེ། ང་རྒྱ་མ་རེད་ད། བོད་པ་རེད་ད། ལ་ཅོ་ཅོ་བུ་ཉི་མ་རྒྱ་གར་ད་རེད། བོད་སྐད་ཤེས་གོ་ར། སློབ་གྲྭ་འདི་ལ་སླེབས། ཧ་གོ་སོང་། རྒན་ཚང་མ་འཛོམས་ཤིག་སྟེ། རྒན་ཚང་མ་འཛོམས་ཤིག་སྟེ། ལོ་ཊི་སུ་ཨེག་སི་གང་ས་དེ། དགེ་ཆོས་ལགས། སྐུ་མགྲོན་གཙོ་བོ་དགེ་ཆོས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། Most handsome. རུ་པེཤ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བདེ་བོ། ཝི་ལོག་པ་སྐད་གྲགས་ཆེ་ཤོས་དེ་རེད་ད། རྒན་ལགས་བདེ་བོ། རེད་མ་རེད། དེ་ཐག་ཆོད། དེ་ཐག་ཆོད། ཨ་ནི་རུ་པེཤ་ལགས་སྐུ་གཟུགས་གསལ་ཐང་། འོ་ད་ད་རིང་ང་ཚོ་གོ་པ་བུ་ཆ་ཚང་འཛོམས་འདུག་ད། གོ་པ་བུ། གོ་པ་མ་རེད། ལོ་ཊི་སུ་རྒན་ལགས། ད་ང་ཚོ་ཡོད་སོ་གོ་པ་བུ་ལབ་ལ་ཉིན་གི་ད། ལོ་ཊི་སུ། གོ་པ་བུ། ཁ་ལ་ཡ་གོ་པ་བུ་ཁྱི་ཁྱི་གཉིས་ཀྱི་འདིར་ད། རེད་རེད། རེད་མ་རེད་རང་ཡ། ཁོང་དང་། སློབ་ཕྲུག་གི་ཡབ་ཡུམ་དང་། ལས་བྱེད། སློབ་ཕྲུག་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས་ལས་རིམ་དབུ་འཛུགས་ཞུ་རྒྱུ། ལས་རིམ་གྱི་ཐོག་མ། ཐོག་མར་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་མཁྱེན་པའི་ཡེ་ཤེས་རྔ་རོལ་དང་བཅས་ཏེ་འདོན་གནང་རྒྱུ། ཚོ་ལ་འབྲས་སིལ་དང་ཇ་བོད་ཇ་རག་བསྡད་ཤག་འབྲས་སིལ་དང་ཇ་བོད་ཇ། མ། ཨ་ལ། ཨ་མ་སྐལ་བཟང་ད་རིང་མ་ལྟ་ཨ་ཤི། ད་རིང་མ་ལྟ་ཨ་ཤི་ད་ཨ་མ། ཨ་མ་སྐལ་བཟང་། ད་རིང་མ་ལྟ་ཨ་ཤི་ད། མཛེས་མ་མཛེས་མ་རེད་ཤག་ལེ། འབྲས་སིལ་རག་ཤག་ད། Finally. Let's start with the འབྲས་སིལ། ཨ་མ་འཛིན་ཏེ་ཟ་ནས་འབྲས་ཀྱི་ངམ་ལ་ཚང་མ་གི་མིང་དྲན་པ་བརྗེད་མི་འདུག་ཨ་མ་འཛིན་ཏེ། ང་ཚོ་ཁྱིམ་ཚང་དང་པོ་ཨ་མ་ལ། ཉི་མ་ང་ཁྱིམ་ཚང་དང་པོ་ཡོད་དེ་ཨ་མ་ལ་དེར། ཨ་མ་འཛིན་ཏེ་བཀྲ་ཤིས་བདེ་ལེགས། ལའོ་བཀྲ་ཤིས་བདེ་ལེགས། ཉི་མ་ངའི་ཁྱིམ་ཚང་ནར་ད་ལ། ལའོ་ལེ། ཨ་ད་འདི་ག་རེད། ལ་འདི་འབྲས་སིལ་རེད། ད་འདི་རུ་པེཤ་ལ་དེ་རྟེན་འབྲེལ་གྱི་རྒྱལ་བ་ཡབ་སྲས་སུ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ། སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོ། ཕྱི་ལུགས་ལྟར་ན་ཕྱི་ལོ་2022་ཕྱི་ཟླ་10པའི་ཚེས་10ཉིན་མོ་རྡ་ཤོད་བོད་ཁྱིམ་སློབ་གྲྭ་འདི་བཞིན་དབུ་བརྙེས་ནས་བགྲང་བྱ་ཧྲིལ་པོ་39འཁོར་བའི་རྟེན་འབྲེལ་གྱི་དགའ་སྟོན་ཉིན་མོར་མཉམ་སྐྱིད་མཉམ་རོལ་ཆེད་དུ་ཕེབས་པའི་སྐུ་མགྲོན་གཙོ་བོ་རྒན་ཆོས་དབྱིངས་དོན་གྲུབ་ལགས་མཆོག་དང་། དེས་གཙོས་པའི་བོད་ཁྱིམ་སྤྱི་ཁྱབ་ཀྱི་མཛད་གཙོ་རྣམ་པ་དང་། རྡ་ས་ས་གནས་འགོ་འཛིན་སྐུ་ངོ་དཀོན་མཆོག་མིག་དམར་ལགས་མཆོག་དང་། དེ་བཞིན་བོད་ཁྱིམ་ཡན་ལག་ཁག་གི་ཀ་བ་ལྟ་བུར་འཛིན་པའི་སློབ་སྤྱི་རྣམ་པ་ལྷན་རྒྱས་དང་། ད་ག་ནང་བཞིན་འདི་ག་དངོས་སུ་ཕེབས་པའི་ལས་ཟུར་དང་དངོས་སུ་ཕེབས་མ་ཐུབ་པའི་ལས་ཟུར་རྣམ་པ་ལྷན་རྒྱས་ཡོངས་དང་། མེ་ཏོག་གི་ས་བོན་ཐོག་མར་འདིར་འདེབས་པའི། ད་ཆ་མེ་ཏོག་གི་དྲི་ཞིམ་ཕྱོགས་བཅུར་རྒྱས་དང་རྒྱས་བཞིན་པའི་མཛའ་ཞིང་བརྩེ་བའི་རྡ་ཤོད་བོད་ཁྱིམ་སློབ་ཟུར་དངོས་སུ་ཕེབས་པ་དང་། འདི་གར་དངོས་སུ་ཕེབས་མ་ཐུབ་པའི་ལྷན་རྒྱས་ཡོངས་དང་། དེ་བཞིན་ཡབ་ཡུམ་རྣམ་པ་ལྷན་རྒྱས་དང་། གང་ལྟར་ད་རེས་འདི་གར་འབྲེལ་ཡོད་རྡ་ཤོད་ཀྱི་ལས་ཟུར་དང་སློབ་ཟུར་དངོས་སུ་ཕེབས་ཐུབ་པ་དང་། འདི་གར་དངོས་སུ་ཕེབས་མ་ཐུབ་ན་ཡང་། ང་ཚོས་འདི་གར་དངོས་སུ་ཡོད་བསམ་པའི་འདུ་ཤེས་འཛིན་པའི་ཐོག་ནས། ངས་རྡ་ཤོད་བོད་ཁྱིམ་དགེ་ལས་སློབ་ཕྲུག་ཚང་མའི་ངོ་ཚབ་ཞུས་ཏེ། ལྷན་རྒྱས་ཡོངས་ལ་འཚམས་འདྲིའི་དགའ་བསུ་དང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ལེགས་སོ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་བོ། བདེ་བོ་ཡིན་ན། བདེ་བོ་བདེ་རྐྱང་། ཁ་ནང་དུ། ད་སློབ་གྲྭ་བ་ཞིག་ད་དེ་མཛད་སྒོ་རེད། མཛད་སྒོ་ར་འོང་ཅི་དེ་ནས་བཅར་ནས་མ་བྱུང་ན། བདེ་བོ་ར། ཅུ་ལེགས་སོ་ཡོད་ཐེངས་དྲན་གྱི་དང་ཚོ་ཡང་སི་ཊེཇ་ག་ཅི་ག་རེ། རྒྱང་བསྒྲགས་བཟོ་ཡོད། རྒྱང་བསྒྲགས་བཟོ་ཡོད་མིན་གཙོ་བོར་དང་སྐད་སྤྲད་ཉེ་ང་ཚོ་ལ་ལ། ཡ་ལ་སེ། དབྱིབས་གཟུགས་དང་པོ། སློབ་ཕྲུག་67ལས་གྲུབ་པའི་རུ་སྟར། སློབ་ཕྲུག་67ལས་གྲུབ་པའི་རུ་སྟར་གྱི་ལུས་རྩལ་ནི། ཆ་སྙོམས་པོ་དང་འགྲིག་པོ། མཚུངས་པོ་ཡོང་བའི་ཆེད་དུ་ཡིན་པ་དང་། ལུས་སྦྱོང་འདིས་ཕྱིའི་ལུས་ཀྱི་འཚར་ལོངས་དང་ནང་སེམས་ཀྱི་ཞི་བདེ་ལ་བློ་སྟོབས་འཕེལ་བའི་རོལ་ཆ་དང་མཉམ་དུ། སློབ་ཕྲུག་གི་སྤྲོ་བ་དང་དོ་སྣང་དབྱིངས་སླེབས་ཆེད་ཀྱི་མཉམ་རུབ་རྩེད་པའི་ལུས་རྩལ་ཞིག་ཡིན། སྐུ་མགྲོན་གཙོ་བོ་སླེབས་ཏེ། སྐུ་མགྲོན་གཙོ་བོ་སླེབས་ཏེ། འཛུམ་དཀར། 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 འོ་ལེགས་སོ་བའི། ཡང་འདི་ལུག་ར། ཨེག་ཛམ་གྱི་གཅིག་ལས་ན་ད་འཛུམ་ལ་དུ། བེཤ་ཟླ་བ་གཉིས་ལའིབ་འགྲོ་ན་དཀའ་མོ་འགྲོ་ཤག་ལེ། དཀའ་མོ་འགྲོ་ལེ། Thank you. Thank you. ཁྱོད་སྐྱིད་པོ་ཅིག་རེད། ང་ལ་ངས། Lower TCV། སྙིང་རྗེ། ད་ལྟ་lower L for lower TCV། རྗེས་ལ་རྒྱ་གར་དར་ལྕོག་འཁྱེར་མཁན་དེ་རྒྱ་གར་རེད་ཤག་ད་དེ་རྒྱ་གར་དར་ལྕོག་འཁྱེར་མཁན་དེ་རྒྱ་གར་རེད་ཤག་དགེ་རྒན་ད་མཐོ་བ་བར་འཛེགས་འདུག་ཤག་ད། ཨོའེ། འཆི་མེད། དེ་ཧི་རོ་ཅིག་སླེབས་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོའི་བདེ་བོ་རེད། ཨེགས་ཤིག་དེ་སླེབས་འདུག་ད། བདེ་བོ། ཉ་བི་ཌི་ཡོ་ཡག་པོ་རྒྱག་ཡུ་ཊུབ་ནང་བླུག་ཨ་ལོ། ད་དགེ་ལགས་དེ་ད་དགེ་ལགས་སའིཌ་ལུག་ཅིག་སྤྲད་ད། དགེ་ལགས་ལུག་ཅིག་སྤྲད་ད། འདི། འདི་དེ་དེ་ད། འདི་དེ་དེ་ད། འདི། Baby, baby, once again, baby, baby. དགེ་ལགས་གཅིག་ལ་ད། ག་ལ་ག་ད་དགེ་ལགས་ཀྱི་སྤུ་གུ་གི་སྤུ་གུ་སྐྱག་འོར་ད། ཨོ་ད་ངའི་སྤུ་གུ་གི་སྤུ་གུ་སྐྱག་ད་ད་ང་གྷ་ར་ནི་སླེབས་ཚར་ད། གྷ་ར་ནི། གྷ་ར་ནི་གྷ་ར་ནི་གི་སི་ཊེ་ཇི་ག་སླེབས་ཚར་ད་ང་སློབ་ཕྲུག་སློབ་ཕྲུག་གི་སྤུ་གུ་སྐྱག་འོར་ད་ད་དགེ་ལགས། ཨ་དགེ་ལགས། གཉིད་བྲོ་གི་འདུག་ཨེ། སློབ་ཕྲུག་གི་སྤུ་གུ་སྐྱག་ཨོ་དགོངས་དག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 ་འགྲོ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 ། དགེ་ལགས་ཨིན་ཇི་ལབ་ད་ཨིན་ཇི། དགེ་ལགས་ཨིན་ཇི་ལབ་ད། Wonder what you are up above the world so high, like a diamond in the sky. AMALA། ཨ་མ་ལགས་རེད་ཤག་ཨ་མ་རྗེ་བཙུན་པད་མ་ལགས་ཡིན་ས་རེད་ཕལ་ཆེར། ཨ་མ་རྗེ་བཙུན་པད་མ་ལགས་ཨ་མ་ལགས། དཔའ་མོ། དེ་མཛེས་མ་སི་པོ་ཊེཌ། དཔའ་མོ། PhD ཌོག་ཊར་དེ། ད་ཡ་ཙི་འདི་ཚང་མ་ཚར་ཟེར་ད་ང་ཚོ་ལོ་ཧོལ་ལ་ཡ་ཊི་སི་ཡུ་ཡ་ཅང་ཚོ་ལོ་ཊི་སི་ཡུ་ཧོལ་ལ། གཞས་སྣ་འཁྲབ་སྟོན་འདུག་ཨ་ནི་ང་ཚང་མ་ཕར་འགྲོ་ཡིན། ཨ་ནི་ད་ང་ཚོ་བུ་མོ་མཛེས་མ་ཞིག་དང་ང་ཚོ་སློབ་གྲྭ་རྒན་བདག་ཞིག་ཐུག་སྟེ། སློབ་གྲྭ་རྒན་བདག་ཞིག་ཐུག་སྟེ། སློབ་གྲྭ་རྒན་བདག་PhD། PhD student། ཝའི་བུ་མོ་མཛེས་མ་ཟ་ཨིན་འདྲ་རུ་ར་ར། ཨ་མ། བུ་མོ་རྒན་བདག་ཅིག་གཅིག་སྟོན་དང་། རྒན་བདག་ཅིག་གཅིག་སྟོན་དང་། བུ་མོ། རྒན་བདག་ཅིག་གཅིག་སྟོན་དང་ད་རིང་། བུ་མོ། རྒན་བདག་ཅིག་གཅིག་སྟོན་དང་། ཁྱོད་ཀྱི་རོལ་ནམ་བར་ངག་ཐོག་གི་1851། ངག་ཐོག་ད་1851་ར། རོལ་ནམ་བར་ངག་ཐོག་དེ་དཔའ་མོ་དེ་སྔོན་མ་དེ་ཧོས་ཊེལ་འདི་ལ་འགྲོ། སྔོན་མ་ང་དེ་ང་འདི་སྔོན་དེ་ལ་བི་ཌི་ཡོ་ལ་ཡ་ཧོས་ཊེལ་ག་ཞིག་ད་ལྟ་ཧོས་ཊེལ་དུ་ནོར་བཞག་ས། ད་ལོ་ཊི་སི་ལ་རྩ་ཨིན་དེ་སྐད་བཞག་ལ་ཡིན། ཁྱེད་ཚོ་སྤུ་གུ་ཁ་བདེ་ལ་བཏང་རོགས་གནང་། འཆམ་འཆམ་འགྲོ་གི་ཡིན་འགྲོ་ཤི། དཔའ་མོ། ཁྱོད་པ་བེ་བི་ཀམ་ཐེ་ཤི། དཔའ་མོ། ཁྱོད་པ་བེ་བི་ཀམ་ཐེ་ཤི། ཁོ་ལ་ཡ་འདི་ར་ཤི་མའིག་ག་ཅིག་འགན་ར་ཤི། ཁོ་ལ་མའིག་ག་ཅིག་འགན་ར་ཤི། མའིག་བཟོ་ངེས་ར། ཨ་ནི། དགེ་ལགས་ར། ཁྱོད་མའིག་བཟོ་ངེས་ར་ཟེར། ཝེ་འདི་འདི་ཟེར། གཅིག་ལ་ཟེར། ཅོ་ལེགས་ཚོ་ཡིན་ཟེར། ཁོ་ཅོ་ལེགས་ཚོ་ས་ཡིན་ཟེར་ཏེ། ང་ཚོ་སྔོན་མ་ང་ཚོ་སྐབས་སུ་མའིག་བཟོ་ངེས་ཅོ་ལེགས་ཚོ་ཁོ་ཅོ་ལེགས་ཚོ་ས་ཡིན་ཟེར་ར། ཅོ་ལེགས་ཚོ་ར། ཨ་ནི། བ་མོ། སྐམ་པོ་འགྲོ་ཆེ་ཤི། Thank you. རྫི་མ་འགྲོ་ཆེ་ཤི་ཀྱེ། ཨུ་ནེ། ཏིས་ཀ། ཨོ་ཀྱེ། Thank you. ཌོག་ཊར་བ་མོ། ད་ལ་ད་ང་ཚོ་སློབ་གྲྭ་ནང་ལ་ཡ་ཌོག་ཊར་ཆགས་མཁན་འདྲ་མང་པོ་ཡོད་ར། PhD བྱེད་མཁན་ཚོ་སློབ་སྦྱོང་འགྲོ་རྒྱ་ད། སློབ་སྦྱོང་ག་འདྲ་འགྲོ་ཆོག་ད་ལ་ད་སི་རི་ཡས་གདོང་སི་རི་ཡས་དུ་སྟོན་ས་ར་ལ་ཡི་རེད་བསམ་ས། འདི་འདི་ད། ཝེ། No YouTube. ཝེ། ལོ་ཊི་སི་གྷི་རེ་ཇུ་ཨེ་ཊི་ཆགས་ནས་ར་ནང་ལ་ནང་ལོགས་ལ་ཅི་འཛུལ་མེད། ཨ་ནི་ག་འདྲ་འགྲོ་ཡོད་ན་ད་རིང་དེ། ཏན་ཏན་ན། ཨ་མ་ལོ་ག་ཚོད་ཅིག་ལོ་ག་ཚོད་ཅིག་ལ་འཛུལ་དགོས་རེད་ནང་ལོགས་ལ། 2010། 2010 ནས། 2010 ནས་ང་ལོ་ཊི་སི་ཅིག་ཧོར་ནང་འཛུལ་ཡོད་ད། ཝའོ་སྙིང་རྗེ། 2010 ནས་ཅིག་འཛུལ་མེད། ང་ཚོ་ཞིག་ཨ་ཁྱེད་ལ། བ་མོ་སྤྲོ། Exhibition. Exhibition. སློབ་ཕྲུག་ལ་ཡི་དཀའ་ལས་རྒྱག་བཞག་རྒྱུ་ཨེག་ཟི་བི་ཤན་འདི་འདུག་ད། ག་ཆེ་ག་ལེ་ཡིན་པས། སེམས་པ་སྐྱོ་སོང་མོ། ལ་དུ་ནའི་སི་ལ། སེམས་པ་སྐྱོ་སོང་། ང་ཡི་སེམས་པ་དཔེ་སྐྱོ་སོང་། ཁ་ཅིག་ནི། ཁ་ཅིག་ནི། ནར་སི་མི་ཚེ་ཁྲག་ཁྲག་ཡོད་ད་གར་སེམས་པ་སྐྱོ། ཕྱི་རྒྱལ་ལ་ནར་སི་མི་ཚེ་ཁྲག་ཁྲག་ཡོད་ད། ཟུང་ཟུང་འགྲིག་གི་ཕྱི་རྒྱལ་ལ་འགྲིག་འགྲིག་འགྲིག་ཅི་ཟེར་འགྲིག་མོ་ནར་སི་ལ་ནར་སི་ལ་སེམས་པ་སྐྱོ་སི་ལ་ཁ་ཅིག་ནི་སེམས་པ་སྐྱོ་ནར་སི་ལ་ཕྱི་རྒྱལ་ལ་མི་ཚེ་ཡག་པོ་ལས་ར། ཅི་ཟེར་འགྲིག་མོ་ས་འདི་ཕྱི་རྒྱལ་འདི་ལ་མེད་དགོས་ཆེ། ཡག་པོ་རེད་ད་རྫི་མ་འགྲོ་ཆེ་ཤི་ད། ཅི་ཟེར་འགྲིག་མོ་ས་ལོ་15་འགྲོ། དེ་རིང་རྫི་མ་འགྲོ་ཆེ་ཤི་འགྲིག་མོ་ང་ཚོ་འདིར་ཤ་ཤི། པ་ཐར་གི། པ་ཐར་གི། ཨོ། དགེ་ལགས་པ་ལགས། བཀྲ་ཤིས་བདེ་ལེགས། ཨོ་དེ་རིང་ལངས་བར་དེ་དེ་རིང་། སུ་རེད་ངོ་ཤེས་མི་འདུག་ཟེར། ང་ངོ་ཤེས་མ་ཟེར། སུ། རུ་པེཤ། ཀུན་དགའ་གྲོགས་པོ། ཀུན་དགའ་དེ་མོན་གྷོ་འགྲོ་ཡོད་རེད་ད། ཨ་ལེ་བདེ་བོ་ར། ང་ཟླ་བ་2་བསྡད་པ་མ་གི་ལ། ཨ་ལེ་སྐྱིད་ད། མོ་ཁབ་སེ་ཁྱིམ་ལས་ཞིམ་དོ། འཛིན་རིམ་ལྔ་པའི་སློབ་ཕྲུག་གི་ཡིག་གཟུགས། སྙིང་རྗེ། ཨ་མ་ང་ཅོར་བིཤ་བིར་ཉི་མ་ལོ་ཡིག་གཟུགས་ཡག་པོ་འགྲོ་ཤོད་ད། སྙིང་རྗེ། ཅོར་བིཤ་བོད་ཡག་པོ་ཡོད། ཨོ་སྟབས། སྙིང་རྗེ་མོ་བྱེད་ཤིག་གི་ཨོའི། བོད་ག་ཤེད་ད་བོད་སྐོར་ཤེས་མཁན་མ་རེད། ཨ་ལ་ཡེ། ཨ་ལ་ཡེ་མ་རེད་ད། འདི་ཁ་སང་གོ་པལ་པུར་ལ་ར་ཡ། རྒན་ལགས་ཚང་མ་དགེ་ཆིམ་ལ་ད་དགེ་ང་ཚོ་ཚང་མས་རྒན་ལགས་ལྔ་ཡོད། ཁ་སང་ལེན་པས། འགྲོ་ཡིན་ང་རྒན་ལགས་ལྔ་ཡོད་ད་ཁོ་ལི་ཡོད། རྒན་ལགས་བཞི་རྒྱག་འདུག་ད་ང་གཅིག་པོ་ཅི། ངས་རྒན་ཡིན་ཟེར་རྒན་ལགས་ད་ང་ལ་ཡག་ཤོས་ཡོད། ཇ་ལ་སྐད་ཆ་བྱིན་ལ། ཇ་དང་ཀེག་དང་གང་ཟག་ བཞི་ད་རེད་ཨ་ནི་ང་ཚོ། ད་འཛིན་རིམ་སི་ཊར་ཊི་བྱས་རེད་ས་གཞས་ཁ་ཤས་ཞུས་རེད་ཨ་ནི་གཞས་ལོ་ཊུ་སེ་ཇི་ལིང་ག་ཕོ་གསར་རིང་ཚོ་གཅིག་བྱས་རེད་ཤི་ད། དགེ་རྒན་ལགས་ཀྱིས་དགེ་རྒན་ཡིན་ཟེར་གྱི་གཞས་འཁྲབ་པའི་རེད་ཤག་བེཆ་ཊོ་པར་ང་ཚོ་བེཆ་2012་ག་ཞིག་ཊོ་པར་སུ་རེད་འདུག་ལབ་ན། 2010་བེཆ་ང་ལྷ་མོ་ང་དཔའ་མོ་རེད་ཤག་ང་དཔའ་མོ་ལྟ་འདོད་ན་ཁྱོད་ཀྱི་བེཆ་ཊོ་པར་རེད་ཤག་ང་དཔའ་མོ། ཨ་འདི། བ་རི་བ་རི་བྱས་ནས་སོ་སོ་ཚེ་ཡ་ལོ་ཏི་སི་ཐུན་ཡིན་སོ་སོ་ཚེ་ཡ། ངས་ཤི་ཏེ། ང་ཚོ་བེཆ། 21st batch, 17, 18, 19, 21st batch དེ། 24 གོ་ཚེ་དང་། 24 གོ་དེ། ག་དུ་ང་། ང་ལ་ཤོད། ང་ཚོ་2010་ར་ང་ག་ལ་ཡིན་ན། ང་ག་དུ། ང་ལ་ཤོད་འདི་ང་ཚོ་བེཆ་རེད་ད། ཡུལ་སྐྱིད་པོ་བྱུང་ས། དགེ་རྒན་དཔེ་མང་པོ་ཐུག་སོང་། དགེ་རྒན་རྙིང་པ་ཚང་མ་སླེབས་ཤག་མཛད་རིམ་20་དུ་ར་སྐྱིད་བྲལ་བྱུང་། ཚང་མ་ལ་ཨ་ཁུ་ད་ར་ག་འདྲ་སྙིང་རྗེ་མོ་ཐུག་སྙིང་རྗེ་མོ་འདུག་ཨུ་ཡ་དངོས་གནས་ས་ང་ཞུ་མ་སྤུ་གུ་ར་ཏི་སུའི་བཏང་ཡ་རང་ཡིན་ད་ཡ། ཁ་ཅིག་ལ་ན་ཡ་འདི་ཡོད་ཡག་པོ་རེད། ཁོང་ཚོ་ལ་ཤེས་ཡོན་ད་གང་ཅི་དང་འགྲོ་ད་ཁ་ལག་ཟ་འགྲོ། ད་མོ་ཁ་ལག་དངོས་གནས་བྱས་ན་མོ་གཟུགས་པོ་བཏང་ན་ད་ཁ་ལག་སྤྲད་དགོས་རེད་མི་འདུག་ད་ཡ། ནི་ཨུ་ཚུགས་ཀྱང་ཁྲིད་འགྲོ། ཡོད་ཡག་པོ་འཁྲབ་ད་ཁྱོད་ཚོ། གཞས་དེ་ཚོ་ཡོད་ཡག་པོ་འཁྲབ་སོང་ལ་ས། ངས་གཞས་འཁྲབ་མེད། ཁྱེད་གཅིག་ལ་དེ་ས་དང་ཁྱེད་གཅིག་ལ་ཡིན་པ་དགོན་ལ་ད། རུ་པེཤ་ཀུ་མར་ཕེན་ཡིན། དགོན་གཅིག་ལ་ད། I'm your big fan. Oh, thank you. རྐང་བཙུན་ལ་བཅུན་ཡིན། མ་རེད། Bye. ང་ཚོ་ཡུ་ཊུབ་ལ་བི་ཌིའོ་ལྟ་ཡིན། ག་དུས། ངས་མ་ཅོ་ཅོ་དེ་ལ་སླེབས་ནས་ཁ་ལག་ལྟ་ཡིན་པ། དེ་སྐབས་སུ་དེ་ནས་བི་ཌིའོ་བྱས་ནས་སླེབས་ས་ནི་ང་ཚོ་ཡུ་ཊུབ། ཅོ་ཅོ་ག་ལ་སི་ཊལ་ལ་ང་དེ་ནི་དེ། Okay, thank you. Welcome. Bye. Bye bye. འདི། དེ་ཡིན་ཚང་མ་བི་ཌིའོ་རྒྱབ་རེད། དེ། དེ་ཡིན་ཚང་མ་ད་ལྟ་ལོ་ཊི་སི་ཨེཆ། ལོ་ཊི་སི་སི་ཊཕ། ལོ་ཊི་གྷ་རཕ་ལེན་ག་ལེ་ཤི་ད་ད་ཡིན། ཡིན་དོན་ཅ་ཡིན་དོན་ཅ། མ་ལེ། རྫུན་མ་མ་ལབ་ད་ཡིན་ང་ངོ་ང་ངོ་ཟེར་གི་རྫུན་མ་ལབ་ད། ཁ་ལག་ཟ་འགྲོ། ཁ་ལག་ཟ་འགྲོ། རུ་པེཤ་ལན་ཆ། ང་ལ་ང་ལ། ང་ལ་ང་ལ། དང་པོ་མིང་ཤེས་ཀྱི་ཡོད། ཅོ་ཅོ་མིང་ཤེས་ཀྱི་ཡོད། རུ་པེཤ་ཀུ་མར། རུ་པེཤ་ཀུ་མར། ད་ཆུ་ལ་བཏང་ཡ་མ་རེད་ད་ཡ་མང་ཆེ། ད་ང་ཚོ་ཡ་མེས་ཁ་སང་གི་མེས་སྟོན་ས་ལས་བྱེད་དང་ཨ་ནི་ཕྲུ་གུ་དང་ཚང་མ་ལ་ཡ་ཁ་ལག་ཁ་ལག་ལ་བང་བསྒྲིགས་ཏེ་འདུག་ཁ་ལག་ལ་བང་བསྒྲིགས་ཏེ་འདུག་བ་མོ། ཁ་ལག་ལ་བང་བསྒྲིགས་ཏེ་ཨ། ངའི་ཁ་ལག་ཊེསྟ། མ་ཤེས་རབ། བདེ་བ་ར། བདེ་བ་བདེ་བ། བདེ་བ་ར་མ་ཤེས་རབ། མི་ཚང་མ་དྲན་གྱི་འདུག་ལེ་མ་ཤེས་རབ་མ་ཤེས་རབ། མ་ཤེས་རབ་ག་ཅི་ཨ་ལུ་དྲན་གྱི་འདུག་ས། མ་ཤེས་རབ་ག་ཅི་ཨ་ལུ་དྲན་གྱི་འདུག་ས། མི་ཚང་མ་ལེ། བདེ་བ་ར་མ་ཤེས་ལ། ལ་ང་ཚོ་ཉི་མ་ལོ་ཊི་སི་ཁ་ལག་ཡག་པོ་བཟོ་ར། ཡ་བའི་མ་ཤེས་ལ། བའི། ང་ད་ལྟ་མེག་ལོར་ལ། མེག་ལོར། ཅོ་རུ་པིཤ་སེ་ལེག་ཤོ་རྒྱ་སོང་ས་པོ་ཟུ་ལག་པ་ལ། ཨོ་རྒན། ཨོ་རྒན། ག་དེ། ཅོ་རུ་པིཤ་ཅོ་རུ་པིཤ་ལ་མ། སུ་ལ་སུ། རུ་པིཤ་རུ་པིཤ་ལ། ཨན་ལ་བདེ་བ་ར། ཨན་ཆོས་ལ། ཉི་མ་ང་ལ་ཁ་ཟས་མང་པོ་བྲིས། ར། ཨོ་རེད་རེད། ཉི་མ་ང་ལ་བྱམས་པོ་མང་པོ། ཨན་ལ་ཉི་མ་ང་ལ་བྱམས་པོ་མང་པོ་བྱོས། ཁ་ཟས་མང་པོ་བྲིས། གཞས་འཁྲབ་ཡིན་ར་ཁ་ལག་ཡག་ཐག་ཆོད་ཟ་ཡིན་ར། ད་ཕའི་ནལ་ལི་ང་ལས་ཁུངས་ནས་དེ་རིང་སྔོན་ཆད་ནས་དེ་རིང་གཟའ་ཟླ་བ་རེད་ད་ཡ། ལས་ཁུངས་ནས་དགོང་ཀྱི་ངའི་སྐྲ་དམར་དམར་མཐོང་གི་འདུག་ཨ། ཨ་ནི་ལོ་ཝར་ཊི་སི་ཨེགས་ཆེད་དུ་ལ་བི་ལོག་འདི་ཡིན་མཁན་ཚང་མ་བྲོ་བ་བྱུང་ཡོད་ཤག་རེད། དཔའ་མོ་འགྲོ་ད། འདི་ང་ད་ང་ལས་ཁུངས་འགྲོ་ར་ཆུ་ཞུ་བ་ཟིན་ཡ། ད་འགྲོ་བོར་ག་ཅིན་ལ་ན་ཡང་ཡང་མེ་ནེ་ཇར་སྐད་ཆ་བཏང་རྒྱུ་འགྲོ་ཤི། ད་ན་ཅོར་པེ་མེ་ནེ་ཇར་ཆགས་རྒྱུ་ར་ལོ་གཅིག་འགོར་གི་རེད་ཙམ་ལི། སོ་ང་ཚོ་འགྲོ་ཡིན། དཔའ་མོ་ལ་ད་ག་འདྲ་བྱུང་སོང་ཚོར་བ་དེ་བཤད་ད། ཨ་མ་ལོ་ཊི་སི་ལས་ར་དཔེ་སྐྱིད་པོ་བྱུང་སོང་། དགེ་རྒན་རྙིང་པ་ཚང་མ་ཐུག་སོང་། སྐད་ཆེས་ག་ད་ངའི་ཕོན་དེ་འཕྲོ་བརླག་སྐད་ཆེན་པོ་ག་ད། ལོ་ཊི་སི་ལས་ར་དཔེ་སྐྱིད་པོ་བྱུང་སོང་། དགེ་རྒན་རྙིང་པ་ཚང་མ་མཐོང་སོང་། རུ་པེ་ཤི་ཅོ་རུ་པེ་ཤི་ཊི་བེཊ་ཀུ་མར་ཐུག་སོང་། ད་འདི་ལས་སྐྱིད་པ་གང་མི་འདུག་ཚོར་བ། ཨ་ནི་རུ་པེ་ཤི་ཀུ་མར་ག་ཅི་ཊི་བེཊ་ག་རེ་རུ་པེ་ཤི་ཊི་བེཊ་ཀུ་མར་ག་ཅི་བི་ཌི་ཡོ་ལ་སབ་སི་ཀ་རའིབ་གནང་རོགས་གྱིས། ཤེར་བྱེད་རོགས་གྱིས། ལའིཀ་བྱེད་རོགས་གྱིས། ཨོ་ལའིཀ་སབ་སི་ཀ་རའིབ་ཤེར་ཚང་མ་བྱེད་རོགས་གནང་། ག་ཅིན་ལ་ན་ཡ། ཅོར་པེ་ཤི་གི་བརྙན་ཐུང་ཡ། ད་ང་དངོས་གནས་ལ་ས་ད་ང་ཡ། བརྙན་ཐུང་ཀོན་ཊི་ནིའུ་སི་ལི་བཟོས་ཡ་ར་ང་། ད་ང་ཡ་མི་སྙིང་རྗེ་ང་ལ་དགའ་ཉེ་འདྲི་མང་པོ་ད་ཡ། ང་ཀོན་ཊི་ནིའུ་སི་ལི་བཟོས་ཡ་ར་དཔའ་མོ། ཨོ་ལིས་ཏེ་ད་ང་ We are waiting for Rupesh Tibet Kumar's vlog. ཨོ། ད་ང་བཟོས། ཨ་ཚང་མ་ལ་གོ་བ་ཡོད་ན་ཡ། ང་ཚོ་སྐྱིད་ཐག་ཆོད་བྱུང་སོང་། ཁྱེད་ཚོ་གི་ལོ་ཝར་ཊི་སི་ཨེགས་ཆེད་དུ་ལ་ངས་བི་ཌི་ཡོ་བཟོས་བཞག་ཡོད། ཨ་ནི་ཁྱེད་ཚོ་གོ་བ་ཡོད་ན་སྐྱིད་པོ་བྱས་སྡོད་རོགས་གནང་། I love you all. ཨ་ནི་བི་ལོག་ཚང་མ་ཡིན་འདུག་བི་ལོག་འགོ་ནས་བི་ལོག་གཉིས་ཡ་སོ་ནང་ལ་མཇལ་ཡོང་། Love you. དཔའ་མོ། Love you. Bye bye. Bye.